སོགས་ད་རྣམ་འདྲེན་གྱི་གཞུང་དེ་ཧ་ཅང་གི་རྒྱ་ཆེན་པོ་རེད། ཧ་ཅང་རྒྱ་ཆེན་པོ་ཆགས་འདུག་དེ་ཡིན་དུས་ཙང་ནས་ང་གཉིས་ད་ཞིབ་ཚགས་པོ་བྱས་ནས་ཨ་ནི་འགྲོ་ཐུབ་ཡ་གི་ཡོད་མ་རེད། ཨ་ནི་སྤྱི་ཡོངས་ཀྱི་ད་ག་རེ་ཟེར་དགོས་རེད། རྣམ་འདྲེན་གྱི་གཞུང་གི་སྤྱི་ཁོག་བཟོ་འདྲ་བ་ཅིག་ཡོད་རེད་བ། སྤྱི་ཁོག་བཟོ་འདྲ་བ་དེ་ངས་ཁྱོད་རང་རེད་བ། དེ་སྲིད་ཐུང་ཐུང་ཅིག་ནང་ལ། ད་ཁྱོད་རང་ཚོ་ཡི་ས་ཆ་ཐག་རིང་མོ་ནས་ཕེབས་འབྱོར་རེད། དེ་འདྲ་ཡིན་དུས་ཙང་ནས་འདུག་ཟེར། རེ་བ་འདྲ་པོ་ནན་པོ་བྱེད་འོང་དུས། ཡང་ཏོག་ཙམ། རོགས་པ་འདྲ་པོ་ཏོག་ཙམ་མ་བྱས་ན་དཀའ་ངལ་འདུག་པ། དཀའ་ངལ་འདུག་འདི་བྱས་ནས་ཡིན་མ་གཏོགས་གཞན་ང་ཚོ་ད། ང་འདུག་པ་ལ་ཡང་ཏོག་ཙམ། དེ་སྲིད་དུ་གང་ཅིའི་ཐོག་ནས་ཡང་། དེ་འདྲའི་ཁོམ་མ་ཁོམ་འདུག་སྤྱིར་བཏང་ང་ཚོ་ད། རྣམ་འགྲེལ་ཟེར་དུས་ཙང་ནས། ང་རང་ཚོ་ད་ཆེས་ཐོག་མ་ཡ། ང་ཚོ་ག་རེ་ཟེར་བ་ད། སངས་རྒྱས་ཀྱི་གསུང་རབ་ལ་ཡང་མཇལ་འོང་དུས། དེ་ནས་སྤྱིར་བཏང་གི་ཚད་མ་རིག་པ་ཟེར་ཡ་གི་ཐ་སྙད་འདི། འདི་ཕལ་ཆེར་ག་རེ་ཟེར་ང་ཚོ་ད་ལྟའི་བར་དུ་བོད་ལ་བཙན་བྱོལ་ཤར་འབྱོར་གྱི་ཨ་ནི་བོད་པའི་གི་བཀའ་འགྱུར་དེ་ཚོ་ནང་ལ་སྟོན་གྱི་མེད་པ་འདྲ། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་དྲིན་ལན་གསབ་པའི་མདོ་འདྲ་པོ་དེ་ཚོ་ནང་ལ་བྱས་ན། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བརྩོན་འགྲུས་ཀྱིས་སངས་རྒྱས་ཀྱི་ཆོས་འཚོལ་བ་ན། སེམས་ཅན་ཐམས་ཅད་ལ་བདེ་བའི་སེམས་བསྐྱེད་པའི་ཆེད་དུ་རྒྱུ་རིགས་པའི་གཏན་ཚིགས་ལ་བསླབ་པར་བྱའོ་ཟེར། ད་ཅིག་རྒྱུ་རིགས་པའི་གཏན་ཚིགས་ལ་བསླབ་དགོས་རེད་ཟེར་དུས་ཙང་ནས་རྒྱུ་རིགས་པའི་གཏན་ཚིགས་ཟེར་ཡ་དེ། ད་རྗེས་འཇུག་གི་ད་མཁས་པ་མང་པོས་ཀྱི་དེ། ང་ཚོ་ཅིག་ཚད་མ་རིག་པ་ཡོད་རེད་པ། དེ་ལ་གོ་བ་ལེན་དགོས་རེད་ཟེར་ཡ་དེ་འདྲས་ཀྱི། ང་ཚོ་དེ་འདུག་བ། ཡང་འགྲེལ་བཤད། དཔེར་ན་ཆ་བཞག་ན་སློབ་དཔོན་བློ་བརྟན་གྱིས། ད་སློབ་དཔོན་བློ་བརྟན་གྱིས་མདོ་སྡེ་རྒྱན་གྱི་འགྲེལ་བཤད་དེ་ཚོ་ནང་ལ་བྱས་ན། ཨ་ནི་ཅིག་སྙིང་རྗེ་གི་ཚད་མ་ལ་སོགས་པ་དེ་ཚོ་གི་རྣམ་གཞག་ལ་བསླབ་ཡ་དེ། ཨ་ནི་རྒྱུ་རིགས་པ་ཡིན། དྲིན་ལན་གསབ་པའི་མདོ་ནང་ལ་ད་རྒྱུ་རིགས་པའི་གཏན་ཚིགས་ལ་བསླབ་དགོས་རེད་ཟེར་ཡ་གི། རྒྱུ་རིགས་པ་ཟེར་ཡ་དེ་དེ་འདྲ་ལ་བཞག་དགོས་རེད་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། དེ་མ་ཡིན་པའི་གི་དེ་ནི་ང་ཚོ་ཅིག་མདོ་སྡེ་རྒྱན་ལ་སོགས་མདོ་སྡེ་དགོངས་འགྲེལ་ལ་སོགས་པ་དེ་ཚོ་ནང་ལ་བྱས་ན། ང་ཚོ་ནང་ཅིག་ཡོད་གྲགས་ཀྱི་རིགས་པ་བཞི་ཟེར་ཡ་དེ། ཨ་ནི་ལྟོས་པའི་རིགས་པ་དང་། བྱ་བ་བྱེད་པའི་རིགས་པ། ཨ་ནི་ག་རེ་རེད། ཨ་ནི་ཆོས་ཉིད་ཀྱི་རིགས་པ་དང་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་ཡོད་རེད་པ། དེ་གའི་སྐོར་དེ་ཡོད་རེད། ད་ལྟ་འདི་ས་སྐྱ་གི་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གསུང་ཡིན་པ་ཡོད། ཁོ་རང་གིས་ད་ཚད་མའི་གི་རྣམ་གཞག་འཇུག་རིམ་བསྟན་པའི་གཞུང་ཞིག་འདུག་བ། ཕལ་ཆེར་དེ་ནང་ཡིན་པ་ཡོད་དྲན་སོང་། ད་ལྟ་ང་ཚོ་བོད་ལ་མཇལ་ཤར་འབྱོར་གྱི་ང་ཚོ་སངས་རྒྱས་ཀྱི་གསུང་རབ་ནང་ལ་ཨ་ནི་སྤྱིར་བཏང་གི་ཨ་ནི་རྗེས་དཔག་ཚད་མ་ཟེར་ཡ་གི་ཐ་སྙད་དེ་འདྲས་འདོན་གྱི་མ་རེད་ཟེར་ཡ་འདྲ་པོ་དེ་འདྲས་ཡོད་རེད། ཡིན་ན་སྤྱིར་བཏང་གི་ངེས་ཤེས་ཚད་མ་དང་རྗེས་སུ་དཔག་པའི་ཚད་མ་དང་། ཨ་ནི་ང་ཚོ་ཅིག་ལུང་ཚད་མ་ཟེར་ཡ་འདྲ་པོ་དེ་ཚོ་དཔེ་ཞེ་དྲག་གི་གསལ་པོ་ཡོད་རེད། མདོ་སྡེ་དགོངས་འགྲེལ་དེ་ཚོ་ནང་བྱས་ན། སངས་རྒྱས་ཀྱི་མདོ་ནང་ལ་ཏན་ཏན་འདུག་དེ་ཚོ་ད། ཨ་ནི། རྒྱ་གར་གྱི་དེ་ནི་གསུང་རབ་ལ་ཡང་མཇལ་ཡོང་གི་རེད་པ། ཨ་ནི་ང་རང་ཚོ་སྤྱིར་བཏང་གི་ཚད་མ་རིག་པ་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས། ད་ཕལ་ཆེར་དེ་འདྲས་ཅིག་ཐོག་ནས་ཡོང་གི་ཡོད་ས་རེད་བསམ་གྱི་འདུག་མ་ཡོང་མདོག་ཅིག་ཡོད་རེད་པ། ཨ་ནི་ད་སྤྱིར་བཏང་གི་དེ་ནི་དཔེ་རྒྱ་གར་གྱི་སློབ་དཔོན་གྱི་ནང་ལ། ང་ཚོ་ཅིག་ཚད་མ་རིག་པའི་རྣམ་གཞག་ཟེར་ན་མི་འདུག་རྟོག་གེ་རིག་པའི་གི་དེ་ནི་གཞུང་དང་པོ་དང་པོ་མཛད་མཁན་དང་གསལ་ཁ་བསྟན་མཁན་དེ། ང་ཚོ་ཅིག་ནང་བསྟན་རིག་པ་ནང་ལ་བྱུང་ཡོད་མ་རེད་དེ། དང་པོ་དང་པོ་བྱུང་ས་འདྲ་པོ་དེ། དེ་ནང་ལ་བྱུང་ཡོད་རེད། ག་རེ་ཟེར་དགོས་རེད། ང་ཚོ་གསོ་བ་རིག་པའི་གི་གཞུང་ཆེན་ནང་ལ་བྱུང་ཡོད་རེད། དཔེར་ན། དེ་སྲིད་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོ་དུས་རབས་དང་པོའི་གི་ནང་དུ་བ་རེད། སྤྱི་ལོ་དུས་རབས་དང་པོའི་གི་ནང་དུ་བ། རྒྱང་གྲགས་དང་པོའི་གི་ནང་དུ་བ། དེ་ནང་ལ་ཕེབས་བཞག་འཇོག་གི་རྒྱ་གར་གྱི་སློབ་དཔོན་གསོ་རིག་མཁས་པོ། བྱས་ཙང་། ཨ་ཙ་ར་ཀ་ཅ་ཟེར་དེ་གི་བརྩམས་བཞག་འཇོག་གི་ད་ཞི་བའི་སྨན་གཞུང་ཟེར་མཁན་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་རྟོག་གེ་གི་ཐ་སྙད་བཞི་ཞལ་ཤེས། རྟོག་གེ་གི་ཐ་སྙད་བཞི་ཞལ་ཤེས། གསུངས་བཞག་འཇོག་དེ་ཚོ་ནང་ལ་བྱས་པ་ཡིན་ན་ནི། ང་ཚོ་ནང་ཆོས་ཀྱི་གཏན་ཚིགས་རིག་པ་དང་དེ་ཚོ་སྐོར་དེ་ཡོད་རེད་པ། ད་དང་པོ་དང་པོ་ཆེས་ཐོག་མ། རྒྱ་གར་གྱི་གཞུང་ལུགས་ནང་ལ། ཨ་ནི་ང་ཚོ་ཅིག་ཚད་མ་རིག་པའི་ཐ་སྙད་བྱུང་ས་བཟོ་འདྲ་པོ་ཅིག་ཡོད་རེད་པ། ཚད་མ་རིག་པའི་ཐ་སྙད་བྱུང་ས་བཟོ་འདྲ་པོ་དེ། གཞུང་དེ་ཚོ་ཡིན་པ་འདྲ། གཞུང་དེ་ཚོ་ཡིན་པ་འདྲ། དེ་རེད། དེ་ནི་ད་དེ་ཕྱིས་སུ། རང་ཚོ་ད་ནང་བསྟན་གྱི་ཚད་མ་རིག་པ་ཟེར་དགོས་རེད་པས། ནང་པའི་ཚད་མ་རིག་པ། ད་ནང་པའི་ཚད་མ་རིག་པ། ཨ་ནི་དང་པོ་དང་པོ་ད་ཅིག་ཡོངས་གྲགས་གསུང་མཁན་དེ། དེ་སློབ་དཔོན་ཕྱོགས་གླང་ཆགས་བསྡད་ཡོད་རེད་བ། སློབ་དཔོན་ཕྱོགས་ཀྱི་གླང་པོ་ཁོ་རང་གིས་ང་ཚོ་ཞུ་རག་གི་དེ་ནི་ལོ་རྒྱུས་དང་ཡིག་ཆ་དེ་ཚོ་ལ་ལྟ་དུས་ཙམ་ནས་ནི་ཚད་མའི་རྣམ་གཞག་བསྟན་པའི་གི་ར་བཞིན་མཐོ་པོ་བ། དཔེར་ན་གཞུང་མཐོ་པོ་མཐོ་པོ་ཡིན་དེ་ནས་དེ་འདྲས་པས། ཨ་ནི་བརྒྱ་རྩ་བརྒྱད། དཔེ་ཆ་འགའ་ཞིག་ནང་ལ་བྱས་ན་ཨ་ནི་བརྒྱ་རྩ་གཅིག་ཟེར་ཡ་འདྲ་བཟོ་འདྲ་པོ་འདུག་དཔེ་ཆ་འགའ་ཞིག་ནང་ལ་བྱས་པ་ཡིན་ན་བརྒྱ་རྩ་བརྒྱད་ཟེར་ཡ་བཟོ་འདྲ་པོ་འདི་འདྲས་ཐོན་གྱི་ཡོད་རེད་བ། ཡིན་ན་ཡང་ད་ལྟའི་དཔེ་ང་ཚོ་ག་རེ་ཟེར་དགོས་ད་དཔེ་ལོ་རྒྱུས་རང་ཆགས་བསྡད་པ་རེད། ང་རང་ཚོ་ནང་པའི་གཞུང་ནང་སྐད་ཆ་བཤད་ཆོག་མིང་གི་ལྷག་མ་ཙམ་དུ་གྱུར་བ་མ་གཏོགས། ད་ད་ལྟའི་གནས་སྐབས་ལ་དེ་ཅིག་བརྒྱ་རྩ་བརྒྱད་ཟེར་ཡ་འདྲ་པོ་དེ་ཚོ་ཁྱོན་ནས་ད་འཇིག་རྟེན་འདིའི་ཐོག་ལ་སྐད་རིགས་གང་ན་ཡང་བཞུགས་ཡོད་མ་རེད། སྐད་རིགས་གང་ན་ཡང་བཞུགས་མེད་པ་རེད། དེ་རེད། ད་དེ་འདྲ་ཡོད་བསྡད་པ་དེ་འགའ་ཤས་ཅིག་ཡོད་རེད། ཨ་ནི་ཅིག་ཚད་མ་རིགས་སྐོར་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་བྱས་ནས་གཏན་ཚིགས་འཁོར་ལོ་ལ་སོགས་པ་དེ་འདྲས་ཀྱི་གཞུང་འགའ་ཤས་ཅིག་འདུག་བ། དེ་ཡོད་རེད། སྤྱིར་བཏང་གི་ཨ་ལས། གཏེར་གཅིག་བརྒྱ་རྩ་བརྒྱད་ཟེར་ཡ་ཁོ་རང་གི་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཆ་ཞུ་ཡ་དང་ཕར་བཞག་ཤོག་ཨ་ནི་གཏེར་གཅིག་དེ་དག་གི་མཚན་དེ་ཡང་མི་འདུག་བ། མཚན་མི་འདུག་བ། རེད་བ། མཚན་ཡང་དཔེ་ཡོད་མ་རེད། དཔེར་ན་ང་ཚོ་ད་ཅིག་བོད་ཀྱི་ཚད་མ་རིག་པའི་གི་གཞུང་དེ་ཚོ་ནང་ལ་ད་མིང་དེ་དུས་ཙམ་ནས་ཨ་ནི་རླུང་གི་རང་བཞིན་ཟེར་ཡག་བཟོ་འདྲ་པོ་དང་། རིགས་པ་བརྟག་པ་ཟེར་ཡག་བཟོ་འདྲ་པོ་དང་། བྱེ་བྲག་བརྟག་པ་དང་། གྲངས་ཅན་བརྟག་པ་དང་། དེ་ནས་རྩོད་པ་བཞག་པ་ཟེར་ཡག་འདྲ་པོ། སྤྱི་བརྟག་པ་ཟེར་ཡག་འདྲ་པོ་དེ་འདྲས་ཀྱི་དཔེ་ཆ་འགའ་ཞིག་ནང་ལ་བྱས་ན་ད་དེ་འདྲས་ཀྱི་ཐ་སྙད་འགའ་ཤས་འགའ་ཤས་ཡོད་རེད། དྲུག་བསྡུས་བསྡུས་རྒྱན་ཟེར་དེ་འདྲ་ཡོད་རེད། དེ་མ་གཏོགས་ཅིག་གིས་ནི་ད་ལྟའི་གནས་སྐབས་སུ་སློབ་དཔོན་ཕྱོགས་གླང་གིས་ད་གསུངས་པའི་ད་ཅིག་བརྩམས་པའི་གཏེར་གཅིག་བརྒྱ་རྩ་བརྒྱད་ཡིན་ན་འདྲ། 112་ཡིན་ན་འདྲ། ཡང་མིན་ན་101་ཡིན་ན་འདྲ། ད་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། དེ་མ་ཡིན་པའི་གི་ད་ཐ་སྙད་དོན་ཞིག་འགྲོ་ཅིག་ལ། རྒྱ་ཡི་བཙུན་པ། རྒྱ་ཡི་བཙུན་པ་དང་སྡེ་སྣོད་བདེན་པ་ཟེར་ཡ་དེ། དེ་རྒྱ་གར་ལ་སློབ་གཉེར་བྱས་བྱས་ནཱ་ལེནྡྲ་ལ་སློབ་གཉེར་བྱས་ནས་བོད་ལ་ཕར་ཕེབས་དུས་ཙམ་ནས་ཁོ་རང་གིས་ད་རྒྱ་གར་གྱི་དེ་ནི་ལོ་ཡིག་བྱས་རེད་པ། རྒྱ་གར་གྱི་ཁོ་རང་སློབ་གཉེར་བྱེད་སྟངས་དང་ཅིག་ལམ་ཁ་ལ་ག་འདྲ་ག་འདྲ་སུ་མཁས་པ་སུ་སུ་ཐུག་ཡོད་མེད་དང་། དེ་འདྲའི་སྐོར་ལ་ད་ག་རེ་ཟེར་ང་ཚོ་ལོ་ཡིག་བཟོ་འདྲ་བྱས་ཡོད་རེད། དེ་ནང་ལ་དེ་ནི་སློབ་དཔོན་ཕྱོགས་གླང་གིས་ང་ཚོ་ཅིག་གཏན་ཚིགས་སྒོ་ཡི་གཏེར་གཅིག་ཟེར་ཡ་དང་གཏན་ཚིགས་ལྟར་སྣང་སྒོ་ཡི་གཏེར་གཅིག་ཟེར་ཡ་དེ་གཉིས་འདུག་ཟེར་ཏེ་ཁོ་རང་གིས་དེ་ནི་མཇལ་མྱོང་ཟེར་ནས་དེ་འདྲ་གསུངས་པ་རེད། ཡིན་ན་ཡང་ད་ལྟའི་གནས་སྐབས་སུ་རྒྱ་བོད་ཀྱི་ཡིག་ཆ་གང་ན་ཡང་ད་ལྟ་སུ་ཡོད་མ་རེད། འགའ་ཞིག་གིས་དེ་ནི་གཏན་ཚིགས་སྒོ་ཡི་གཏེར་གཅིག་ཟེར་ཡ་དེ་དེ་རིང་སང་ཉིན་ང་ཚོ་ཡོད་བསྡད་པའི་ཚད་མ་རིགས་སྒོ་ཡོད་རེད་པ། ཚད་མ་རིགས་སྒོ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཡིན་ན་མིན་ན་ཧ་གོ་ཡ་ཡོད་མ་རེད། འོ་ད་དེ་འདྲའི་ཆགས་ཐུབ་རེད། དེ་ཚོ་ད་ང་ཚོ་གནད་འགག་ཅིག་རེད་དེ་འདུག་ཨ་ནི་སྤྱིར་བཏང་གི་དེ་རིང་སང་ཉིན་གྱི་ང་ཚོ་ཅིག་ཚད་མ་རིག་པའི་གཞུང་ལ་ཉམས་ཞིབ་བྱེད་མཁན་གྱི་མཁས་པ་ཡོད་རེད་བ། ཚད་མ་རིག་པའི་གཞུང་ལུགས་ལ་ཉམས་ཞིབ་བྱེད་མཁན་གྱི་ཨ་ནི་མཁས་པ་དེ་ཚོ་གིས་ད་ང་ཚོ་ཅིག་ནང་བསྟན་གྱི་ཚད་མ་རིག་པའི་གི་མ་བྱུང་རབས་འདྲ་བོ་ནི་མ་ཤེས་དུས་ཙམ་ནས་གསུམ་ཕྱེ་གི་འདུག་བ། ཕྱོགས་གཅིག་ནས་དེ་བདེན་པ་འདྲ་བོ་ཅིག་ཡོད་རེད། དཔེར་ན་ད་ལྟ་འཇར་པན་ལ་བཞུགས་པའི་ད་ལྟ་མཁས་དབང་གོ་ཙི་རི་ཀ་སོང་ལ་སོགས་པ་ཁོང་ཚོ་གིས་ཅིག་སློབ་དཔོན་ཀླུ་སྒྲུབ་དང་ཐོགས་མེད་ཀྱི་དུས་རབས་ཀྱི་ད་ཚད་མ་རིག་པའི་གི་བྱུང་རབས་དེ་བྱུང་རབས་དང་པོ་དེ་བྱས། ཨ་ནི་སློབ་དཔོན་ཕྱོགས་གླང་དང་དབང་ཕྱུག་སྡེ་ལ་སོགས་པ་དེ་ཚོ་གི་བྱུང་རབས་དེ་བྱུང་རབས་གཉིས་པ། ཨ་ནི་ཕྱོགས་གླང་ཆོས་གྲགས་ནས་མར་བརྩིས་པའི་མ་རེད། སློབ་དཔོན་ཆོས་གྲགས་མན་ཆད་ཀྱི་ད་བྱུང་རབས་དེ་ཚད་མ་རིག་པའི་གི་ད་བྱུང་རབས་གསུམ་པ་འདྲ་བོ་དེ་འདྲ་ལ་བརྩི་གི་འདུག་བ། དེ་འདྲ་ལ་བརྩི་བྱས་ཨ་ནི་ང་ཚོ་དེ་བྱེད་ཀྱི་འདུག་བ། ཨ་ནི་ཚད་མ་རིག་པའི་མ་བྱུང་རབས་བཟོ་འདྲ་བོ་དེ་གསལ་བྱེད་ཀྱི་འདུག་བ། ད་དེ་འདྲ་བརྩི་ན་ཡང་མ་འགྲིག་པ་ཡོད་མ་རེད་གསུང་གི་འདུག་ག་རེ་ཟེར་རེད། དེ་ནི་ད་དེ་ཤེས་དགོས་ཡ་གཅིག་རེད་དོ། ད་ཤེས་དགོས་ཡ་གཞན་པ་གཅིག་ལ་དེ་ཕྱིས་སུ། ང་ཚོ་ད་དཔེ་ང་ཚོ་བོད་ལ་བཀའ་དྲིན་ཤིན་ཏུ་ཆེ་བ། བརྒྱ་ཕྲག་བརྒྱད་པ་ནང་ལ་བོད་ལ་ཕེབས་འབྱོར་གྱི་ད་མཁས་མཆོག་ཞི་བ་འཚོ། ཁོང་གིས་ཚད་མའི་དེ་ཁོ་ན་ཉིད་བསྡུས་པ་མཛད། ད་ཚད་མའི་དེ་ཁོ་ན་ཉིད་བསྡུས་པ་མཛད་ཚར་བའི་རྗེས་ལ་ད་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པ་བརྩམས། ཨ་ནི་འགྲེལ་པ་བརྩམས་པ་བརྩམས་པ་མ་ཟད་ག་རེ་ཟེར་དགོས་རེད། ཁོ་རང་གི་དམིགས་བསལ་གྱི་དཔེ་ཆ་ཅིག་ག་རེ་ཡོད་རེད་ཟེར་ན། རིགས་གཏེར་ཕྱོགས་སྔ་མདོར་བསྡུས་པ་ཟེར་ཡག་གི་དཔེ་ཆ་ཅིག་ཡོད་རེད། རིགས་གཏེར་ཕྱོགས་སྔ་མདོར་བསྡུས་པ་ཟེར་བའི་དཔེ་ཆ་དེ་དེ་རིང་སང་ཉིན་བསྟན་འགྱུར་ནང་ལ་ཡོད་རེད། སྡེ་དགེ་བསྟན་འགྱུར་ནང་ལ་ཡོད་རེད། རིགས་གཏེར་ཕྱོགས་སྔ་མདོར་བསྡུས་པ་ཟེར་ཡ་དེའི་ནང་ལ་དེ་ནི་དཔེ་ང་ཚོ་སློབ་དཔོན་ཕྱོགས་གླང་གིས་ཚད་མའི་རྣམ་གཞག་བསྟན་པའི་གི་གཞུང་ཡོད་རེད་བ། ཚད་མའི་རྣམ་གཞག་གི་སྐོར་དེ་གའི་དེ་མདོ་དུ་སྦྱར་ཡོད་རེད་བ། ཁོ་རང་གིས་མདོ་དུ་སྦྱར་ཡོད་རེད་བ། མཚན་ཉིད་རྣམ་གཞག་བསྟན་ཡ་ཅིག་ཡོད་རེད་བ། མདོ་དང་སྦྱར་རེད། དཔེར་ན་ང་རང་ཚོ་དེ་རིང་སང་ཉིན་དེ་འདྲའི་མདོ་དང་སྦྱར་དེ་ཆེས་ཐོག་མ་ཡིན་ས་རེད། ཁོ་རང་སློབ་དཔོན་ཀ་མ་ལ་ཤཱི་ལའི་གི་རིགས་གཏེར་གཞུང་ལྔ་མདོ་སྡེ་པའི་གཞུང་དེ་དང་པོ་དང་པོ་ཡིན་པ་འདྲ། ཆེས་ཐོག་མ་ཡིན་ས་རེད། དཔེར་ན་ང་ཚོ་དེ་རིང་སང་ཉིན་ང་ཚོ་འབྲས་རྟགས་བསྟན་པའི་མདོ་དྲངས་འོང་དུས་ཙམ་ནས་ཨ་ནི་དུ་བ་ལས་ནི་མེ་སྐྱེས་དང་། ཆུ་བྱ་ལས་ནི་ཆུ་སྐྱེ་བའི་མདོ་ནང་ལ་དུ་བ་ལས་ནི་མེ་སྐྱེས་དང་། ཆུ་བྱ་ལས་ནི་ཆུ་སྐྱེས་དང་། བྱང་ཆུབ་སེམས་དཔའ་བློ་དེ་བཞིན་རིགས་ནི་ཚད་མ་དག་ལས་སྐྱེས་ཟེར་ཡ་དེ་འདྲ་ཡོད། དེ་ནང་བཞིན་རང་བཞིན་གྱི་རྟགས་བསྟན་པའི་མདོ་དྲངས་འོང་དུས་སྐབས་ལ་ནི་གང་ཅུང་ཟད་སྐྱེས་པའི་བདག་ཉིད་ཀྱིས། དེ་ཐམས་ཅད་འགག་པའི་བདག་ཉིད་དོ་ཟེར་ཡ་འདྲ་བ་དང་། མ་དམིགས་པའི་རྟགས་བསྟན་པའི་མདོ་དྲངས་འོང་དུས་སྐབས་ལ་ནི་ངའོ་ང་འདྲ་བའི་གང་ཟག་གི་ཚད་གཟུགས་ཀྱི། གང་ཟག་གང་ཟག་གི་ཚད་མ་གཟུགས་དེ་ཉོན་མ་འཇིག་ལྟ་རེད་ཟེར་ཡ་དེ་ཅིག་མདོ་དྲངས་ནས་བྱོས་ཨ། མདོ་དང་ཕ་གི་ཅིག་རྣམ་འགྲེལ་གྱི་བརྗོད་གཞིའི་གནད་གོང་དུ་གོང་གི་སློབ་དཔོན་ཕྱོགས་གླང་གི་གསུང་ཆ་འཇོག་དེ་གི་དེ་མདོ་ཁུལ་དུ་སྦྱར་ནས། འདི་མདོ་འདི་ནས་འདིར་འདུག་ཟེར་རེད། མདོ་ནས་འདིར་འདུག་ཟེར་རེད་ཟེར་ཡ་གི་མདོ་ཁུལ་དུ་འདུག་ཟེར་ནས་མར་སྦྱར་ནས། དང་པོ་དང་པོ་མདོ་དང་སྦྱར་ནས་ཐོག་མ་འདྲ་བོ་དེ་ཕལ་ཆེར་ད་སློབ་དཔོན་ཀ་མ་ལ་ཤཱི་ལ་ཡིན་པ་རེད། ཁོ་རང་གི་མཛད་བྱ་འཇོག་གི་ད་རིགས་གཏེར་གཞུང་ལྔ་མདོ་སྡེ་པའི་གཞུང་དེ་ནང་ལ་དཔེ་ཧ་ཅང་གི་གསལ་བོ་བྱས་ནས་བསྟན་ཡོང་གི་འདུག་དེ་འདྲ་ཅིག་རེད་དེ། ང་ཚོ་ཤེས་དགོས་ཡ་གི་གནད་འགག་ཅིག་རེད་ལ། དེ་ནི་ད་ཤེས་དགོས་ཡ་གི་གནད་འགག་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སློབ་དཔོན་ཕྱོགས་གླང་གི་ཨ་ནི་ཚད་མ་ཀུན་བཏུས་ཡོད་རེད་པ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་། ཨ་ནི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དེ་གི་དེ། ཨ་ནི་གྲུབ་མཐའ་ག་རེའི་ཁོངས་སུ་གཏོགས་པ་རེད་ཟེར། གྲུབ་མཐའ་དེ་ག་རེའི་ཁོངས་སུ་གཏོགས་པ་རེད་ཟེར་དུས་ད། གནའ་སྔ་མོ་ནས་རྒྱ་གར་ལ་ཡང་མི་འདྲ་བ་བྱུང་ཡོད་རེད་པ། རྒྱ་གར་ལ་ཡང་མི་འདྲ་བ་བྱུང་རེད། དཔེར་ན་ཆ་བཞག་ན། སློབ་དཔོན་རྗེ་མཁན་པོ། ཤེས་རབ་འབྱུང་གནས་སྦས་པ། རེད་པ། ཁོ་རང་གི་ག་རེ་ཟེར་དགོས་རེད། ཚད་མ་འཇུག་ཡུལ་གྱི་ནང་ལ་བྱས་ན། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་ཚད་མ་ཀུན་བཏུས་དང་རྣམ་འགྲེལ་གྱི་གཞུང་དེ་ཚོ། ཨ་ནི་དབུ་མ་ཐལ་འགྱུར་བའི་གཞུང་ཡིན་ཟེར་དེ་གསུངས་ཡོད་རེད། དབུ་མ་ཐལ་འགྱུར་བའི་གཞུང་ཡིན་ཟེར། མཁན་ཆེན་ཞི་བ་འཚོ་ཡབ་སྲས་དང་། སློབ་དཔོན་ཛེ་ཏཱ་ར་ལ་སོགས་པ་དེ་ཚོ་གིས་བྱས་ན། ཨ་ནི། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་དང་། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལ་སོགས་པ་དེ་ཚོ། དེ་ནི་དབུ་མ་རང་རྒྱུད་པའི་གཞུང་ཡིན་ཟེར། ཁོ་རང་ཚོ་གིས་ད་དབུ་མ་རང་རྒྱུད་པའི་ལུགས་སུ་གྲགས་རེད་པ། དབུ་མ་རང་རྒྱུད་པའི་ལུགས་སུ་གྲགས་ཡོད་རེད། ད་དེ་ཕྱིས་སུ། སློབ་དཔོན་ཆོས་གྲགས་ཀྱིས་ད་སློབ་དཔོན་ཕྱོགས་གླང་གི་རྗེས་སུ་ཕེབས་པའི་དཔེར་ན་ཆ་བཞག་ན། ད་ང་ཚོ་ནང་བཞིན་ཡོངས་གྲགས་ཀྱི་དེ་ནི་དཔེ། སློབ་དཔོན་ཆོས་གྲགས་ཀྱི་ད་དཔེ་དངོས་སློབ་སློབ་དཔོན་ལྷ་དབང་བློ། དེའི་སློབ་མ་སློབ་དཔོན་ཤཱཀྱ་བློ། དེ་ནི་དེའི་མ་རྒྱུན་འཛིན་སློབ་དཔོན་ཆོས་མཆོག་ལ་སོགས་པ་དེ་ཚོ་གིས། ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་ལུགས་ཁོ་རང་སྤྱི་ཡི་གཞུང་ལུགས་དེ་སེམས་ཙམ་པའི་གཞུང་སུ་གྲགས་འདུག་སེམས་ཙམ་པའི་གཞུང་ལུགས་ཡིན། ཡིན་ན་ཡང་ད་དེ་ནང་ལ་དཔེ་འདོད་པ་བརྗོད་ཡོང་དུས་སྐབས་ལ། ཨ་ནི་ང་ཚོ་ཞེ་པོ་ཅིག་གི་འདོད་པ་མང་པོ། ཨ་ནི་ག་རེ་ཟེར་མདོ་སྡེ་པ་དང་མགོ་ཐུག་ནས་འདོད་པ་བྱས་ཡོད་རེད། རེད་པ། མདོ་སྡེ་པ་དང་མགོ་ཐུག་ནས་འདོད་པ་མང་པོ་བྱས་ཡོད་རེད། འོ་ད་དེ་འདྲས་གསུངས་པ་རེད། དཔེར་ན་ཡང་ཅིག་ནང་གསེས་ཀྱི་དེ་ནི་མ་འདྲ་བ་མ་འདྲ་བ་ཡོད་རེད། འོ་འདི་ཚོ་ད་གནད་འགག་ཆེན་པོ་ཡིན་ས་རེད་གསུང་གི་འདུག་དཔེར་ན་ཆ་བཞག་ན་སློབ་དཔོན་ལྷ་ཞྭ་གཉིས་དང་། སློབ་དཔོན་ཆོས་མཆོག་ལྟ་བུ་ཡིན་ན། ཁོ་ཚོ་གསུང་གི་ད། སེམས་ཙམ་པའི་ལུགས་སུ་གྲགས་པ་རེད་པ། སེམས་ཙམ། རྣམ་རྫུན་པའི་ལུགས་སུ་གྲགས་ཀྱི་རེད། སློབ་དཔོན་ཆོས་མཆོག་གི་དེ་ནི་རྣམ་རྫུན་པའི་ལུགས་སུ་གྲགས་ཀྱི་རེད། ཆོས་མཆོག་གི་ཚད་མ་རྣམ་འགྲེལ་དང་། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ལ་སོགས་པ་དེ་ཚོ་གི་དོན་དག་དེ་སེམས་ཙམ་རྣམ་རྫུན་གྱི་ལུགས་སུ་གྲགས་པ་དེ་འདྲ་ཡོང་གི་འདུག་ཨ་ནི། གཞན་པ་དེ་གི་རིགས་ད་སེམས་ཙམ་རྣམ་བདེན་པའི་ལུགས་སུ་གྲགས་པ། ད་དེ་འདྲའི་གི་ཁྱད་པར་ཡོང་གི་ཡོད་རེད། ད་ང་ཚོ་དེ་ལ་བརྟེན་ནས་ཨ་ནི་བོད་ལ་མར་འདུག་ཟེར་ནས་བོད་ལ་མར་སླེབས་ཡོང་དུས་ཙམ་ནས་དཔེར་ན། ང་ཚོ་ཅིག་རབ་དགེ་ལྡན་མའི་ནང་ལ་བྱས་ན། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་གསུང་དེ་གསུང་ཁོ་རང་ལུང་སེམས་ཙམ་པའི་གསུང་ཡིན་གསུང་གི་ཡོད་རེད། སེམས་ཙམ་གྱི་གཞུང་རེད། སེམས་ཙམ་གྱི་གཞུང་ཆགས་བསྡད་པ་རེད། དཔེ་ཐུན་མོང་མ་ཡིན་པའི་སེམས་ཙམ་པའི་ད། དཔེ་ཐུན་མོང་མ་ཡིན་པའི་གཞུང་ཆགས་བསྡད་པ་རེད། ཡིན་ན་ཡང་དེ་ནང་ལ་ད་འདོད་པ་བརྗོད་ཡོང་དུས་ཙམ་ནས། རེད་པ། འདོད་ཚུལ་མང་པོ་ཅིག་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད་ད། ཅིག་མདོ་སྡེ་པ་དང་མགོ་ཐུག་ནས་འདོད་པ་བརྗོད་ཡོད་རེད་པ། དེ་གནད་འགག་ཅིག་རེད། ཨ་ནི། ད་ས་སྐྱ་གི་དེ་ནི་གཞུང་ལུགས་མང་པོ་ནང་ལ་བྱས་ན། རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པའི་ལུགས་སུ་བཀྲལ་གི་འདུག་བ། རྣལ་འབྱོར་བཞི་པའི་དབུ་མ་རང་རྒྱུད་པའི་ལུགས་སུ་བཀྲལ་གི་འདུག་བ། དེ་རེད། དེ་ནས་ག་རེ་ཟེར་དགོས་རེད་ད་ང་ཚོ་ད་ལྟ་ཅིག་བཀའ་བརྒྱུད་ཀྱི་གཞུང་། དཔེར་ན་ཀརྨ་པ་ཆོས་གྲགས་རྒྱ་མཚོ་གིས་ད་ལྟ་ང་ཚོ་ག་རེ་ཚད་མ་ག་རེ། སྡེ་བདུན་མ་རེད་མ་རེད། སྡེ་བདུན་ཡིད་ཀྱི་མུན་སེལ་ཟེར་མཁན་ཅིག་ཡོད་རེད་པས། དཔེ་ཆ་དེའི་ནང་ལ་བྱས་ན། སྐུ་ཕྲེང་བདུན་པ་གིས་མཛད་བཞིན་འདུག་དེའི་ནང་ལ་བྱས་པ་ཡིན་ན། ཨ་ནི། ག་རེ་ཟེར་དགོས་རེད། དེ་ནི་དབུ་མ་ཐལ་འགྱུར་བའི་ལུགས་དེ་བཀྲལ་ཡོད་རེད་བ། དབུ་མ་ཐལ་འགྱུར་བའི་ལུགས་དེ་བཀྲལ་དེ་འདྲ་བྱས་ནས་བཀྲལ་ཡོད་རེད། དེ་འདྲ་ཡིན་ཙང་། ཁོ་ཡོངས་རྫོགས་ཀྱི་དེ་ང་ཚོ་བོད་ཀྱི་ནི་ཆོས་བརྒྱུད་ཀྱི་ནང་ལོགས་ནི། ག་རེ་ཟེར་དགོས་རེད། ཅིག་སློབ་དཔོན་ ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དང་། ཕྱོགས་གླང་གི་ཚད་མ་ཀུན་བཏུས་དེ་གའི་དེ་ཡང་ཅིག་གྲུབ་མཐའ་སོ་སོའི་གི་ལུགས་སུ་ཨ་ནི་དྲངས་ས་དེ་ཨ་ནི་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་ཡིན་ས་རེད། དེ་ཞུ་ག་གཅིག་རེད་དོ། དེ་ནས་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། ད་འདི་ཁ་ཐུག་དེ་ལ་གནད་འགག་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ད་སློབ་དཔོན་ཆོས་གྲགས་ཀྱི་དེ་ནས་ཚད་མ་རྣམ་འགྲེལ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལྟ་བུ་ཅིག་ལ་ཆ་བཞག་ནས་ཞུས་པ་ཡིན་ན། ལས་ཀྱི་གོ་རིམ་འདྲ་བོ་དེ་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། ལས་ཀྱི་གོ་རིམ་ཅིག་ཡོད་རེད་པ། ལས་ཀྱི་གོ་རིམ་འབྲི་སྟངས་འདི་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོད་རེད། ད་ལྟ་རི་བོ་དགེ་ལྡན་པའི་གི་ད་རྣམ་འགྲེལ་གྱི་འགྲེལ་པ་དེ་ཚོ་ནང་ལ་བྱས་ན། ཨ་ནི་ལས་ཀྱི་གོ་རིམ་ཏོག་ཙམ་མར་བསྒྲིགས་ཡོང་གི་རེད། ལས་ཀྱི་གོ་རིམ་མར་བསྒྲིགས་ཡོང་དུས་ཙང་ནི། རང་སྡེ་ལེའུ་དེ་ལེའུ་དང་པོ་ལ་བཞག་གི་རེད། ཚད་གྲུབ་ལེའུ་དེ་ལེའུ་གཉིས་པ་ཆགས་ཀྱི་རེད། ཨ་ནི་ག་རེ་ཟེར་དགོས་རེད། མངོན་སུམ་ལེའུ་དེ་ལེའུ་གསུམ་པ་ཆགས་བསྡད་ཡོད་རེད། གཞན་སྡེ་ལེའུ་དེ་ལེའུ་བཞི་པ་ཆགས་བསྡད་ཡོད་རེད། རེད་བ། འདུག་སེ་ནི་གོ་རིམ་སྒྲིག་གི་རེད། ཨ་ནི་ཡང་ག་རེ་ཟེར། དཔེར་ན་ཆ་བཞག་ན། ད་ལྟ་དེ་བཀའ་བརྒྱུད་ཀྱི་གཞུང་མང་པོ་ནང་ལ་བྱས་ན། ཚད་གྲུབ་ལེའུ་དེ་ལེའུ་དང་པོ་ལ་བཞག་གི་འདུག་དེ་ཁོ། རྒྱ་གཞུང་ཁོ་རང་ནང་ལ་བྱས་ན་མི་འདྲ་བ་གཉིས་ཐོན་གི་ཡོད་རེད། རྒྱ་གཞུང་ནང་ལ་བྱས་ན་མི་འདྲ་བ་གཉིས་ཐོན་གི་ཡོད་རེད། དཔེར་ན་ངས་ཁྱོད་ལ་དཔེ་ཆ་བཞག་ནས་ཅིག་ཞུས་པ་ཡིན་ན། སློབ་དཔོན་རྒྱན་མཁན་པོ་གི་ཤེས་རབ་འབྱུང་གནས་སྦས་པ་གིས་མཛད་བྱང་ཆུབ་ཀྱི་ཚད་མ་བརྒྱད་དང་། སློབ་དཔོན་རྒྱལ་དབང་བློ། རྒྱ་གར་གྱི་སློབ་དཔོན། སློབ་དཔོན་ཉི་མ་སྦས་པ། སློབ་དཔོན་ཡ་མ་རི་ལ་སོགས་པ་དེ་ཚོ་གིས་བྱས་ན། རྣམ་འགྲེལ་ལེའུ་སྒྲིག་གི་རེད་བ། གོ་རིམ་སྒྲིག་གི་རེད་བ། རྣམ་འགྲེལ་གྱི་ལེའུའི་གོ་རིམ་དེ་སྒྲིག་ཡོང་དུས་ཙམ་ནས་ཚད་གྲུབ་ལེའུ་ལེའུ་དང་པོར་བཞག་ཡོད་རེད། ཚད་གྲུབ་ལེའུ་ལེའུ་དང་པོ། མངོན་སུམ་ལེའུ་གཉིས་པ། རང་སྡེ་ལེའུ་ལེའུ་གསུམ་པ། གཞན་སྡེ་ལེའུ་དེ་ལེའུ་བཞི་པར་བཞག་ཡོད་རེད། དེ་ཞེ་དྲག་གསལ་པོ་ཡོད་རེད། དཔེར་ན་ཆ་བཞག་ན་སློབ་དཔོན་རྒྱན་མཁན་པོའི་གི་ཚད་མ་རྒྱན་གྱི་དབུ་ལ་ག་རེ་ཡོད་རེད་པས་ཟེར་ན། ག་རེ་ཟེར་རེད། དབུ་དེ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་དེ་ལྟ་བུའི་བཅོམ་ལྡན་འདས་ལ་ཕྱག་འཚལ་ནས་ཟེར། ཚད་མ་གྲུབ་པ་བཤད་པར་བྱའོ་ཟེར། ད་ཚད་མ་དེ་ལྟ་བུའི་བཅོམ་ལྡན་འདས་ལ་ཕྱག་འཚལ་ནས་ཚད་མ་གྲུབ་པ་བཤད་པར་བྱའོ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་ཚད་མ་རྣམ་འགྲེལ་གྱི་མཆོད་བརྗོད་ཀྱི་ནང་ལ། རྟོག་པའི་དྲ་བ་རྣམ་བསལ་ཕྱིར། ཟབ་ཞི་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡ་དེ་མཆོད་བརྗོད་རེད་བ། མཆོད་བརྗོད་བཤད་ཚར་བའི་རྗེས་ལ་ནི་ཚད་གྲུབ་ལེའུ་བཤད་ཀྱི་ཡིན་ཟེར། ལེའུ་དང་པོ་འགོ་ཚུགས་ཡོད་རེད། ལེའུ་དང་པོ་ཚད་གྲུབ་ལེའུ་འགོ་ཚུགས་ཡོད་རེད། ད་རྫོགས་པ་དེ་ཙམ་ནི་དེ་ནི་ཚད་མ་གྲུབ་པའི་ལེའུ་དེ་དང་པོའོ་ཟེར་ཙམ་ནི་ཚད་གྲུབ་ལེའུ་སྐོར་ལེའུ་དང་པོ་ལ་བཞག་ཡོད་རེད། ད་དེའི་གཞུག་གུ་དེ་ལ་ནི། དཔེར་ན་ཆ་བཞག་ན་ནི། གཞན་སྡེ་རྗེས་དཔག་ལེའུ་བཞི་པ་གཞན་སྡེ་རྗེས་དཔག་གི་ལེའུ་དེ་བཤད་ཡོང་དུས་སྐབས་ལ་ནི། རང་སྡེ་རྗེས་སུ་དཔག་པའི་དེ་མ་ཐག་ཏུ་གཞན་སྡེ་རྗེས་སུ་དཔག་པ་བརྗོད་པར་བྱ་སྟེ། གཞན་སྡེ་རྗེས་སུ་དཔག་པ་ནི་རང་སྡེ་རྗེས་སུ་དཔག་པ་སྔོན་དུ་འགྲོ་བ་ཅན་ཡིན་པའི་ཕྱིར་ཟེར་ཏེ། ཨ་ནི་ཁོ་རང་སྡེ་ལེའུ་དེ་ལེའུ་གསུམ་པ་ལ་བཞག་གི་ཡོད་པ་དེ་དེའི་ཐོག་ནས་གོ་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་གོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་མཁས་པ་སོ་སོ་གིས་དེ་ནི་པའི་ཚད་གྲུབ་ལེའུ་དེ་ལེའུ་དང་པོ་ལ་བཞག་མངོན་སུམ་ལེའུ་ལེའུ་གཉིས་པ་ལ་བཞག་རང་སྡེ་ལེའུ་ལེའུ་གསུམ་པ་ལ་བཞག་གཞན་སྡེ་ལེའུ་ལེའུ་བཞི་པ་ལ་བཞག་སྟེ། ང་ཚོ་རྒྱ་གར་གྱི་གཞུང་ལུགས་ནང་ལ་བྱས་ན་ཡང་དེ་འདྲ་ཡོད་རེད། ད་རང་སྡེ་ལེའུ་ད་ལྟ་ཅིག་རོ་དགེ་ལྡན་པ་དང་དེ་མ་ཡིན་པའི་གི་ང་ཚོ་བོད་ཀྱི་ཆོས་བརྒྱུད་མང་པོའི་ནང་ལ་བྱས་ན། ཨ་ནི་ང་ཚོ་རང་སྡེ་ལེའུ་ལེའུ་དང་པོ་ལ་བཞག་ཡོད་རེད། རང་སྡེ་ལེའུ་ལེའུ་དང་པོ་ལ་བཞག་ཚད་གྲུབ་ལེའུ་དེ་ལེའུ་གཉིས་པ་ལ་བཞག་ཨ་ནི་མངོན་སུམ་ལེའུ་དེ་ལེའུ་གསུམ་པ་ལ་བཞག་གཞན་སྡེ་ལེའུ་དེ་ལེའུ་བཞི་པ་ལ་བཞག་གོ། ད་དེ་སྐད་ཆ་དེ་ང་ཚོ་ད་ལྟ་ཏོག་ཙམ་གྱི་རྗེས་ལ་ཨ་ནི་ཞིབ་ཚགས་ཡོང་གི་རེད་གསུངས་འདུག་ད་དེ་སོགས་ཀྱི་ཁུངས་གཏུགས་ས་གི་གསུང་འདྲ་པོ་དེ། ད་སློབ་དཔོན་ལྷ་དབང་བློ་ཤཱཀྱ་བློ། ཨ་ནི་ད་ག་ནང་བཞིན་བྱས་ནས་སློབ་དཔོན་ཆོས་མཆོག་ལ་སོགས་པ་དེ་ཚོ་གསུངས་འདུག་ཟེར་ན་ཧ་ཅང་གི་གསལ་པོ་ཡོད་རེད། དཔེ་མི་སྲིད་གསལ་པོ་ཡོད་རེད་ད། གསལ་པོ་ཡོད་རེད། དཔེར་ན། ག་རེ་ཟེར་དགོས་ད། དེ་འདྲ་གསུངས་ཡོད་རེད་བ། རང་སྡེ་ལེའུའི་ནང་ལ་ག་རེ་གསུངས། རང་སྡེ་ལེའུ་ཡོད་རེད་བ། ད་རང་སྡེ་ལེའུ་གི་རང་འགྲེལ་ནང་ལ། དཔེར་ན་ང་ཚོ་ད་སློབ་དཔོན་ཆོས་གྲགས་ཀྱི་དེ་ནི་རྣམ་འགྲེལ་ལེའུ་བཞི་གི་ནང་གི་རང་སྡེ་ལེའུ་དེ་ལ་རང་འགྲེལ་ཡོད་རེད་མ་གཏོགས། ཚད་གྲུབ་ལེའུ་མན་ཆད་ལ་རང་འགྲེལ་ཡོད་མ་རེད་པ། ཡོད་མ་རེད་པ། ཡོད་མ་རེད། ལེའུ་ལྷག་མ་གསུམ་པོ་དེ་ལ་རང་འགྲེལ་མེད་པ་རེད། བྱས་ཙང་། ད་རྒྱུ་མཚན་གཅིག་ག་རེ་ཡོད་རེད་པས་ཟེར་ན། རང་སྡེ་ལེའུ་དེ་ལེའུ་དང་པོ་ཡིན་དགོས་རེད། ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཆོས་གྲགས་ཀྱིས་རང་འགྲེལ་མཛད་འོང་དུས། རང་འགྲེལ་དེ་དཔེ་ཆ་དེ་འགོ་བཙུགས་ནས་ཁོ་རང་བརྩམས་ཚར་བའི་རྗེས་ལ་རང་འགྲེལ་མཛད་དུས། རང་འགྲེལ་མཛད་འོང་དུས་བར་ལ་དཔེ་ཆ་དེ་འགོ་བཙུགས་ནས་འགྲེལ་པ་འབྲི་དགོས་རེད་པ། འགྲེལ་པ་འབྲི་འོང་དུས་སྐབས་ལ་བར་མཚམས་ལ་ནི་གཅིག་བཏོན་ནས་འགྲེལ་པ་འབྲི་གི་མ་རེད། དཔེར་ན། རང་སྡེ་ལེའུ་དེ་ལེའུ་གསུམ་པ་ཡིན་པ་ཡིན་ན། ཨ་ནི་ལེའུ་དང་པོ་ཚེ་སྟོད་ལས་ཀྱི་འབྲེལ་པ་མ་གྲུབ་པ་བྱས། ལེའུ་གཉིས་པ་མངོན་གསལ་ལས་ཀྱི་འབྲེལ་པ་མ་གྲུབ་པ་བྱས་ནས་ལེའུ་གསུམ་པ་རང་སྡེ་ལས་ཀྱི་འབྲེལ་པ་ཚིག་དོན་ནས་གྲུབ་དགོས་ཡ་ག་རེ་བྱས་རེད། གཞུང་གི་རྒྱས་བཤད་ཀྱི་དོན་དག་དཀའ་གནད་ཀྱི་སྐད་ཆ་བཤད་པ་ཡིན་ན། ཨ་ནི་ཚེ་སྟོད་ལས་ཀྱི་དེ་དཀའ་ལས་ཁག་པ་ཡོད་རེད། ད་ག་ནང་བཞིན་བྱས་ནས་ཨ་ནི་མངོན་གསལ་ལས་ཀྱི་དོན་དག་དེ་དཀའ་ལས་ཁག་པ་ཡོད་རེད་བ། དེ་ཡིན་དུས་རང་འགྲེལ་བྲི་དུས་ཙམ་ནས་འགོ་བཙུགས་ནས་འབྲི་དགོས་རེད། འགོ་ག་བ་ཡོད་ན་དེ་ནས་འགོ་བཙུགས་ཀྱིས་འབྲི་དགོས་རེད། འགོ་བཙུགས་ནས་འབྲི་དགོས་དུས་ཙམ་ནས་ཨ་ནི་འགོ་ག་བ་འཁེལ་གི་ཡོད་ཟེར་ན། རང་སྡེ་ལེའུ་དེ་ལེའུ་དང་པོ་ལ་འཁེལ་ཡོང་དུས་ཙམ་ནས་རང་སྡེ་ལེའུའི་འགྲེལ་པ་དེ་བྲི། ལེའུ་ལྷག་མ་དེ་གའི་འགྲེལ་པ་དེ་ད་སློབ་དཔོན་ལྷ་དབང་བློ་ལ་དེ་ནི་བགོ་སྐལ་དེ་གནང་བ་རེད་བ། ཁྱོད་རང་གིས་བྲིས་ཤོག་ཟེར་འགྲེལ་པ་རེད་བ། དེ་ཡིན་དུས་ཙམ་ནས་དེའི་གནད་འགག་གཅིག་རེད། གནད་འགག་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ལེའུ་དང་པོའི་རང་འགྲེལ་ནང་ལ་ད་རང་སྡེ་ལེའུའི་རང་འགྲེལ་ནང་ལ་ག་རེ་ཡོད་རེད་ཟེར་ན། ལེའུ་དང་པོའི་རང་འགྲེལ་གྱི་ནང་ལ་ཨ་ནི་འཕགས་པའི་བདེན་པ་བཞི་ཡོད། འཕགས་པའི་བདེན་པ་བཞི་གི་རྣམ་གཞག་དེ་ཆེས་ཤིན་ཏུ་རྒྱས་པ་དེ་འཆད་པར་འགྱུར་བ་ཡིན་ཟེར་གསུངས་ཡོད་རེད། འཆད་པར་འགྱུར་བ་ཡིན་ཞེས་ནས་གསུངས་དུས་ཙམ་ནས་ཨ་ནི། ཚེ་སྟོད་ལས་ཀྱི་ནང་བཤད་ཡོད་རེད། ད་བདེན་བཞི་རྒྱས་བཤད་དེ་ག་བ་བཤད་ཡོད་རེད་ཟེར་ན་ལེའུ་བཞི་གི་ནང་ལ་ལེའུ་གཉིས་པ་ནང་བཤད་ཡོད་རེད་ད། དེ་འདྲ་ཡིན་དུས་ཙམ་ནས་ལེའུ་གཉིས་པ་ད་དུང་ཨ་ནི་གཞུག་གུ་ལ་མར་ཨ་ནི་འཆད་པར་འགྱུར་བ་ཡིན་པ་དེ་གསལ་པོ་གོ་ཐུབ་ཀྱི་འདུག་ཟེར་བ། ད་ལྟ་དེ་འདྲ་གི་ཐོག་ནས་ཨ་ནི་ཁོ་ཐ་སྙད་ཁོ་རང་བྱས་པ་ཡིན་ན་ཡང་། སློབ་དཔོན་ཤཱཀྱ་བློ་གི་འགྲེལ་པ་ནང་ལ་འདི་གསུངས་རེད། སློབ་དཔོན་ཤཱཀྱ་བློ་གི་འགྲེལ་པ་ནང་ལ་འདི་གསུངས་རེད་བ། བླང་བར་བྱ་བ་དང་དོར་བར་བྱ་བ་དག་གི་མཐའ་གྱིས། མཐའ་ནི་མཐའ་ཡིན་ཏེ། བླང་བར་བྱ་བ་དང་དོར་བར་བྱ་བའི་མཐའ་ཞེས་བྱ་བ་ནི་འདིའི་དབྱེ་བ་གང་། དེས་བསྟན་པ་དག་ལ་དེ་ཡིད་ཆེས་པ་དེས་བསྟན་པ་དེ་དག་རྗེས་སུ་དཔག་པ་བརྟགས་པས་ན་ཕྱིན་ཅི་ལོག་མེད་ཅིང་དེ་ཁོ་ན་བཞིན་ཡིན་པ་ནི་མི་སླུ་བ་ཡིན་ཏེ། དཔེར་ན། སྡུག་བསྔལ་ལ་སོགས་པའི་འཕགས་པའི་བདེན་པ་བཞི་པོ་དག་ལེའུ་གཉིས་པ་འཆད་པར་འགྱུར་བ་ཡིན་ཏེ། ཅེས་པ་ལྟ་བུའོ། ལེའུ་གཉིས་པ་འཆད་པ། སྡུག་བསྔལ་ལ་སོགས་པའི་འཕགས་པའི་བདེན་པ་བཞི་པོ་དག་ལེའུ་གཉིས་པ་འཆད་པར་འགྱུར་བ་ལས་ཤེས་པར་བྱ། ཟེར་དུས་བདེན་བཞི་རྒྱས་བཤད་དེ་ལེའུ་བཞི་གི་ནང་ལ་རང་སྡེ་ལེའུ་ནང་རྩ་ནས་ཡོད་མ་རེད། བདེན་བཞི་སྐོར་ཅི་ཡང་མེད་པ། དེ་འདྲ་ཡིན་དུས་སྐབས་ལ་བདེན་བཞི་རྒྱས་བཤད་དེ་ལེའུ་གཉིས་པ་ཡིན་དུས་སྐབས་ལ་ལེའུ་གཉིས་པ་ནས་འཆད་ཀྱི་ཡིན་ཟེར་དུས། སློབ་དཔོན་ཤཱཀྱ་བློ་གི་འགྲེལ་པ་ནང་ལ་བྱས་པ་ཡིན་ན་ད་ཁོ་དཔེ་ག་རེ་ཟེར་དགོས་རེད། ཚེ་སྟོད་ལེའུ་དེ་ལེའུ་གཉིས་པ་ཡིན་པ་དེ་དཔེ་གསལ་པོ་བྱས་ནས་ཡོད་ར། དེ་གཅིག་རེད་བ། རེད་བ། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན་ཤཱཀྱ་བློ་གི་འགྲེལ་པ་ནང་ལ་ག་རེ་ཡོད་རེད་ཟེར་ན། འགྲེལ་པ་གཞན་པ་གཅིག་ནང་ལ་བཀའ་གཞན་པ་གཅིག་ལ་ག་རེ་ཡོད། དེ་ལྟ་བས་ན་མངོན་གསལ་གྱི་ཚད་མ་ནི། མངོན་གསལ་གྱི་ཚད་མ་ཉིད་ནི་རང་དང་གཞན་ལས་ངེས་པ་ཡིན་ཏེ། དོན་འདི་ནི་ལེའུ་གཉིས་པ་གཏན་ལ་ཕབ་པས་འདི་མི་སྤྲོའོ། རང་ངེས་གཞན་ངེས་སྐོར་དེ། རང་ངེས་གཞན་ངེས་སྐོར་དེ་ལེའུ་གཉིས་པའི་ནང་གསུངས་ཡོད་རེད་བ། རང་ངེས་གཞན་ངེས་སྐོར་གསུངས་ས་དེ་ལེའུ་གཉིས་པ་ནང་དུ་ཁྱོན་ནས་ཡོད་མ་རེད། རང་ངེས་གཞན་ངེས་སྐོར་དེ་ལེའུ་གཉིས་པ་ནང་ང་ཚོ་དེ་མ་རེད་པས། རང་ལས་རང་གི་ངོ་བོ་དང་ཐ་སྙད་ལས་ནི་ཚད་མ་ཉིད་རེད་བ། དེ་ཕྱིར་རྨོངས་པ་ལྡོག་བྱེད་ཡིན་ཟེར་ཡ་དེ་ཚོ་ག་དུས་དེ་ལ་རང་ངེས་གཞན་ངེས་སྐོར་དེ་གསུངས་ཡོད་རེད་བ། ལེའུ་བཞི་གི་ནང་ལ་རང་ངེས་གཞན་ངེས་གསུངས་ས་ཅིག་ཡོད་རེད་བ། རང་ངེས་གཞན་ངེས་ཀྱི་ཚད་མའི་རྣམ་གཞག་གསུངས་ས་དེ་ལེའུ་གཉིས་པའི་ནང་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་རང་ངེས་གཞན་ངེས་ཀྱི་ཚད་མའི་སྐོར་དེ་ལེའུ་གཉིས་པ་ནས་བཤད་ཀྱི་ཡིན་དེ་གསུངས་རེད། ད་ཚེ་སྟོད་ལེའུ་དེ་ལེའུ་གསུམ་པ་བཞག་ཡོད་རེད། བཞག་ཡོད་པ་ག་རེ་ཟེར་ན། སློབ་དཔོན་ཤཱཀྱ་བློ་ཁོ་རང་གི་འགྲེལ་བཤད་ནང་བཞིན་ཡོད་རེད་བ། གཉིས་མེད་པ་དེ་དག་གཉིས་སུ་སྣང་བ་ཡིན་ཏེ། གཟུང་བ་དང་འཛིན་པའི་ངོ་བོ་སྣང་བའི་ཕྱིར་དེ་དག་ཀྱང་འཁྲུལ་པ་ཡིན་ནོ་ཞེས་བྱ་བ་ནི་ལེའུ་གསུམ་པ་བཤད་པ་ལས་ཤེས་པར་བྱའོ། ཟེར་ཡོང་དུས་ཙ་ནས་ང་ཚོ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། སེམས་ཙམ་པའི་ལུགས་ཀྱི་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་། གཟུང་འཛིན་གཉིས་སྟོང་གི་སྟོང་ཉིད་ཀྱི་ལྟ་བ་བྱས་ཡོད་རེད་བ། ད་དེ་ལེའུ་གསུམ་པའི་ནང་ལ་བཤད་ཀྱི་ཡིན་ཅེས་དེ་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཅིག་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་རྒྱས་བཤད་བྱེད་ས་དེ་རྣམ་འགྲེལ་ལེའུ་བཞི་གི་ནང་ན་ལེའུ་གསུམ་པ་མ་གཏོགས་ཡོད། མངོན་གསལ་ལེའུ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་མངོན་གསལ་ལེའུ་དེ་ལེའུ་གསུམ་པ་ལ་བཞག་ཡོད་རེད། དེ་ནང་བཞིན་གྱི་ནི་གཞན་དོན་རྗེས་དཔག་གི་ལེའུ་དེ་ལེའུ་བཞི་པ་ལ་བཞག་ཡོད་རེད། གཞན་དོན་རྗེས་དཔག་གི་ལེའུ་དེ་ལེའུ་བཞི་པ་ལ་བཞག་ཡོད། གཞན་དོན་རྣམ་བཅད་དང་མི་ལྡན་རྣམ་བཅད་ཀྱི་སྐད་ཆ་དེ་ལེའུ་བཞི་པ་བསྟན་པ་ལས་ཤེས་པར་བྱའོ་ཟེར་ཏེ་ལེའུ་གོ་རིམ་དེ་ག་འདྲས་བསྒྲིགས་ཡོད་རེད་ཟེར་ན། རང་སྡེ་ལེའུ་ལེའུ་དང་པོ་ཆགས་བསྡད་ཡོད་རེད། ཚེ་སྟོད་ལེའུ་ལེའུ་གཉིས་པ་ཆགས་བསྡད་ཡོད་རེད། མངོན་གསལ་ལེའུ་ལེའུ་གསུམ་པ་ཆགས་བསྡད་ཡོད་རེད། གཞན་དོན་ལེའུ་ལེའུ་བཞི་པ་ཆགས་བསྡད་ཡོད་རེད། ད་དེ་འདྲས་ཀྱི་ནི་སྐད་ཆ་བཤད་ཡོང་དུས་ཙམ་རེད་བ། དེ་གི་ང་ཚོ་ག་རེ་ཟེར་དགོས་རེད། ཅིག་རྒྱ་གར་གྱི་མཁས་པའི་གི་ལེགས་བཤད་ནང་ལ་བྱས་པ་ཡིན་ན་ཡང་། ཨ་ནི་ཚད་མ་རྣམ་འགྲེལ་གྱི་ལེའུའི་གོ་རིམ་དེ་མི་འདྲ་བ་འདུག་བ། དེ་མི་འདྲ་བ་ཡོད་པའི་གནད་ཀྱིས། ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་མཁས་པ་དག་གི་ལེགས་བཤད་ནང་ལ་བྱས་ན་ཡང་ལེའུའི་གོ་རིམ་མི་འདྲ་བ་ཡོད་རེད། ད་ག་ནང་བཞིན་བྱས་ནས་རྣམ་འགྲེལ་གྱི་ཕྱོགས་གླང་གི་ཚད་མ་རྣམ་འགྲེལ་དང་སློབ་དཔོན་ཆོས་གྲགས་ཀྱི་ཚད་མ། ཕྱོགས་གླང་གི་ཚད་མ་ཀུན་བཏུས་དང་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལ་སོགས་པ་དེ་གའི་དེ། རྒྱ་གར་ཁོ་རང་གི་ལེགས་བཤད་ནང་ལ་བྱས་པ་ཡིན་ན་ཅིག་གྲུབ་མཐའ་ཞིག་བཀྲལ་སྟངས་མི་འདྲ་བ་འདུག་བ། ད་ཕལ་ཆེར་གྱིས་བྱེ་བྲག་སྨྲ་བའི་ལུགས་སུ་བཀྲལ་མཁན་དང་མདོ་སྡེ་པའི་ལུགས་སུ་བཀྲལ་མཁན་དེ་འདྲ་དུ་ཡོང་ས་མ་རེད། རྒྱ་གར་གྱི་སློབ་དཔོན་ནང་ལ་བྱུང་མྱོང་ཡོད་མ་རེད། ཨ་ནི་བོད་ཀྱི་མཁས་པ་ནང་ལ་ཡང་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་འདོད་པ་ཐུན་མོང་མ་ཡིན་པ་དེ་འདྲ་ལ་བཀྲལ་ཡག་ཏུ་ཡོད་བྱུང་ཡོད་མ་རེད། ད་སེམས་ཙམ་པ་ཡན་ཆད་ཀྱི་བཀྲལ་སྟངས། ཐེག་ཆེན་གྱི་དྲི་ལན་གསུམ་གྱི་འདས་པའི་གི་ལུགས་སུ་བྱས་ནས་བཀྲལ་སྟངས་དེ། ཨ་ནི་རྒྱ་གར་གྱི་སློབ་དཔོན་དག་གི་གཞུང་ནང་ལ་ཡང་མི་འདྲ་བ་ཡོད་རེད། བོད་ཀྱི་སློབ་དཔོན་དག་གི་གཞུང་ནང་ལ་ཡང་དེ་འདྲ་བྱས་ནས་མི་འདྲ་བ་ཡོང་གི་འདུག་དེ་གི་སྐོར་དེ་མི་འདྲ་བ་ཡོང་གི་འདུག་འོ་ད་དེ་ཡན་ཆད་དེ་ང་ཚོ་རྣམ་འགྲེལ་གྱི་རེད་བ། གཅིག་གི་མཆན་འདྲ་བ་དེ་འདྲ་ཞིག་རེད་ད། གཅིག་གི་མཆན་འདྲ་བ་དེ་འདྲ་ཞིག་རེད། དེ་ནི་ད་ཞུ་ཡ་གཞན་པ་གཅིག་ལ། ག་རེ་ཟེར་དགོས་ད། ད་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་དེ་ནི་པའི་གསུང་རབ་དགོངས་པ་གང་ཅིར་བཀྲལ་ཡོད་རེད། ད་དེ་སྐད་ཆ་དེ་བཤད་ཡོང་དུས། དཔེར་ན་ད་དང་པོ་འདི་འདྲ་ཡོང་དགོས་ད། ང་ཚོ་སློབ་དཔོན་ཕྱོགས་གླང་གིས་ཚད་མ་རིགས་པའི་གཏེར་གཅིག་གི་མཚན་དེ་ལ་ད་ཚད་མ་ཀུན་བཏུས། ཚད་མ་ཀུན་ལས་བཏུས་པ། བྱས་ཙང་ཚད་མ་ཀུན་ལས་བཏུས་པ་བྱས་ནས་གསུངས་ཡོང་དུས་ཙ་ནས་དེའི་གོ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ཚད་མ་ཀུན་ལས་བཏུས་པ་ཟེར་ཡག་གི་ཚད་མ་དེ་ང་ཚོ་ནམ་རྒྱུན་གྱི་ཤེས་པ་ཚད་མ་ཟེར་ཡག་དེ་རེད། ཚད་མ་དང་ཚད་མིན་དངོས་ཡིན་ན་ཚད་མ་དེ་རེད། ཚད་མ་ཀུན་ལས་བཏུས་པ་གསུངས་དུས་ཙ་ནས། སློབ་དཔོན་ཕྱོགས་གླང་གིས་ལེའུ་དྲུག་གི་བདག་ཉིད་ཅན་གྱི་ཚད་མ་ཀུན་བཏུས་མ་མཛད་པའི་སྔོན་ལ་ད་གིན་ཞུས་པ་ནང་བཞིན་དེ་ནི་རླུང་གི་རང་བཞིན་ལ་སོགས་པའི་ད་དཔེ་ག་སོགས་རེད། གཞུང་ཉུང་ཉུང་དེ་འདྲས། ཚད་མ་རིག་པའི་རྣམ་གཞག་བསྟན་པའི་གཞུང་ཉུང་ཉུང་། དཔེར་ན་ཤོག་ལྷེ་གཉིས་གསུམ་བཞི་ལྔ་བྱས་པ་དེ་ནི་ཉུང་ཉུང་དེ་འདྲས། ད་ཅིག་101བརྩམས་ཡོད་པ་ཡིན་ན་འདྲ། 108བརྩམས་ཡོད་པ་ཡིན་ན་འདྲ། 112བརྩམས་ཡོད་པ་ཡིན་ན་འདྲ། གང་ལྟར་ཀྱང་ཚད་མ་རིག་པའི་རྣམ་གཞག་བསྟན་པའི་གཞུང་དཔེ་མཐོ་པོ་མང་པོ་ཅིག་དེའི་སྔ་རོལ་དུ་མཛད་ཟིན་པ་བྱས། ད་དེ་གས་དེ་དཔེ་མཐོ་པོ་བ་ཡིན་པ་དེ་གཟིགས་ནས། ད་གཞུང་གཅིག་གི་ནང་ལ་དེ་གའི་རྣམ་གཞག་ཡོངས་སུ་རྫོགས་པ་ཚུར་གོ་རིམ་བསྒྲིགས་ནས་ཚུར་རྡོག་རྡོག་བྱས་ནས་ཨ་ནི་རྣམ་གཞག་བསྟན་པའི་གཞུང་གཅིག་མཛད་དགོས་འདུག་བྱས་ནས་དགོངས་ནས་ད་ཚད་མ་ཀུན་བཏུས་མཛད་པ་རེད། དེ་ཡིན་དུས་ཙ་ནས་ཁོ་རང་མཚན་གཏེར་ཆེན་ཁོ་རང་མཚན་ལ་ག་རེ་བཏགས་ཡོད་ཟེར་ན་ཚད་མ་ཀུན་ལས་བཏུས་པ། ཚད་མ་ཀུན་ལས་བཏུས་པ་ཟེར་དུས་ག་ལ། ཚད་མ་ཀུན་ལས་བཏུས་ཟེར་དུས་ག་ཚུར་བཏུས་རྒྱུ་མ་དེ་གང་ནས་བཏུས་ཆོག་རེད་ཟེར་ན། ཁོ་རང་གིས་དེའི་སྔ་རོལ་དུ་རླུང་གི་རང་བཞིན་ལ་སོགས་པའི་རང་བཞིན་མཐོ་པོ་བ། ད་རྒྱང་གྲགས་ལྷག་བརྩམས་ཡོད་པ་དེའི་གི་བརྗོད་གཞིའི་གནད་དེ་གའི་དེ་ཚུར་བསྡུས་བྱས། རུག་རུག་བཟོས་ནས་རུག་རུག་བཟོས་ནས་ཨ་ནི། ལེའུ་དྲུག་གི་བདག་ཉིད་ཅན་གྱི་གཞུང་གཅིག་ནང་ལ་བསྡུས་ནས་བརྩམས་པ་ཡིན་ཙང་། ཨ་ནི་གཏེར་ཆེན་ཁོ་རང་མཚན་ལ་ག་རེ་བཏགས་པ་རེད་ཟེར་ན་ཚད་མ་ཀུན་ལས་བཏུས་པ་ཟེར། དེ་རེད་བ། ད་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་ལས་བཏུས་པ་ནི་མཛད་ཟིན་པའི་རྗེས་ལ། སློབ་དཔོན་ཆོས་གྲགས་ཀྱིས། ད་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ནང་ལ་གཙོ་བོ་དེ། བརྗོད་གཞིའི་གནད་འགག་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཚད་མའི་རྣམ་གཞག་དེ་རེད། རེད་བ། ཚད་མ་རིག་པའི་རྣམ་གཞག་དེ་ཆགས་བསྡད་ཡོད་རེད། ཚད་མ་རིག་པའི་རྣམ་གཞག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། དེ་ཁོ་རང་གི་བརྗོད་གཞིའི་གནད་འགག་གཙོ་བོ་དེ་བྱས། དེ་འདྲ་ཡིན་ཙང་ཁོ་རང་གི་དཔེ་གཞི་གི་བརྗོད་གཞི་གཙོ་བོ་དེ་ཚད་མ་རིག་པའི་རྣམ་གཞག་བསྟན་པའི་གི་གཞུང་ཡིན་དུས་ཙང་ནི། གཏེར་ཆེན་གྱི་མཆོད་བརྗོད་ནང་ལ་བྱས་ན་ཡང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་བརྗོད་བྱེད་ཡོང་དུས་སྐབས་ལ་ནི་ག་རེ་ཟེར་དགོས་རེད། སྤྱིར་བཏང་གི་སངས་རྒྱས་ལ་མཆོད་བརྗོད་བྱེད་སྟངས་དེ་ལ་དཔེ་སྐུའི་ཡོན་ཏན་བརྗོད་པའི་སྒོ་ནས་མཆོད་པ་བྱེད་ཡ། གསུང་གི་ཡོན་ཏན་བརྗོད་པའི་སྒོ་ནས་མཆོད་པ་བྱེད་ཡ། ཐུགས་ཀྱི་ཡོན་ཏན་བརྗོད་པའི་སྒོ་ནས་མཆོད་པ་བྱེད་ཡ། རེད་བ། མཆོད་པ་བྱེད་ཚུལ་རྣམ་གྲངས་མི་འདྲ་བ་མང་པོ་ཡོད་རེད། དེ་ཡིན་ན་ཡང་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་ནང་ལ་མཆོད་བརྗོད་བྱེད་ཡོང་དུས་སྐབས་ལ། བདག་ཅག་གི་སྟོན་པ་ལ་མཆོད་བརྗོད་བྱེད་ཡོང་དུས་སྐབས་ལ་ཁྱེད་རང་ཚད་མའི་སྐྱེས་བུ་རེད་ཤག་ཟེར། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། བསྟན་པ་འགྲེལ་བཤད་བྱ་ལ་ཕྱག་འཚལ་ནས་ཟེར་དུས་སྐབས་ལ། ཁྱེད་རང་ཚད་མའི་སྐྱེས་བུ་རེད་ཤག་ཟེར། ཚད་མའི་སྐྱེས་བུ་ཡིན་པའི་སྒོ་ནས་མཆོད་བརྗོད་བྱེད་རོགས། མཆོད་བརྗོད་ཀྱི་ནང་ལ་བདག་ཅག་གི་སྟོན་པ་ལ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་གཞན་གྱི་སྒོ་ནས་མཆོད་བརྗོད་མ་བྱས་པ་བྱས་ནས། ཚད་མའི་སྐྱེས་བུ་ཡིན་པའི་སྒོ་ནས་མཆོད་བརྗོད་མཛད་ཡ་དེ་དེ་གི་རྟགས་ག་རེ་བསྟན་དགོས་པ་ཟེར་ན། ཁོ་རང་གི་གཞུང་གི་བརྗོད་བྱ་ཁོ་རང་ཡང་ཚད་མ་རིག་པའི་རྣམ་གཞག་བསྟན་པའི་གཞུང་། བརྗོད་གཞི་གཙོ་བོ་དེ་ཚད་མ་རིག་པའི་རྣམ་གཞག་བསྟན་པའི། ཚད་མ་རིག་པའི་རྣམ་གཞག་བརྗོད་བྱ་བྱས་པའི་གཞུང་ཅིག་རྩོམ་པ་ཡིན་ཙང་། རྩོམ་གྱི་ཡོད་དུས་ཙང་ནི་མཆོད་བརྗོད་བྱེད་ཙང་ནི་ཡང་སངས་རྒྱས་ལ་མཆོད་པ་བྱེད་སྟངས་དེ་ཚད་མའི་སྐྱེས་བུ་ཡིན་པའི་སྒོ་ནས་མཆོད་བརྗོད་བྱེད་པ་རེད་བ། དེ་ཡང་ཁོ་དམིགས་བསལ་གྱི་མཆོད་བརྗོད་ཁོ་རང་བྱེད་སྟངས་ཀྱི་ཐོག་ནས་ནི་འོག་གི་གཞུང་གི་བརྗོད་བྱ་དང་འབྲེལ་བ་ཆགས་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙང་ནི་ང་རང་ཚོ་ནང་བཞིན་ག་རེ་ཟེར་དགོས་རེད། ཅིག་དབུ་མ་རྩ་བ་ཤེས་རབ་ལྟ་བུ་ཅིག་ཡིན་ན། བརྗོད་བྱ་དེ་ཟབ་མོ་སྟོང་པ་ཉིད་ཡིན་དུས་སྐབས་ལ་སངས་རྒྱས་ལ། སྤྲོས་པའི་མཐའ་བརྒྱད་དང་བྲལ་བའི་ཟབ་མོ་སྟོང་པ་ཉིད་བསྟན་པའི་སྒོ་ནས་མཆོད་བརྗོད་བྱེད་ཡ། མངོན་རྟོགས་རྒྱན་ལྟ་བུ་ཅིག་ཡིན་ན་ཁོ་རང་བརྗོད་བྱ། རེད་བ། གཙོ་བོ་དེ་ས་ལམ་རྣམ་གཞག་ཡིན་དུས་ཙང་ནི། ཨ་ནི་མཆོད་བརྗོད་བྱེད་འོང་དུས་སྐབས་ལ་ཉན་ཐོས་ཞི་བ་འཚོ་ལ་ཀུན་ཤེས་ཟེར་མཆོད་བརྗོད་བྱེད་འོང་དུས་སྐབས་ལ། རེད་བ། ཁོ་མཁྱེན་གསུམ་སྒོ་ནས་ཡིད་ལ་བསྟན་ཡ། དེ་ཚོ་དམིགས་བསལ་གྱི་སྐབས་བབ་ཀྱི་ཁོ་བརྗོད་གཞི་དེ་དག་དང་འབྲེལ་བའི་ཐོག་ནས་མཆོད་བརྗོད་བྱེད་དགོས་ཡོད་ས་རེད་བ། དེ་འདྲ་ཡིན་ཙང་སློབ་དཔོན་ཕྱོགས་གླང་གི་བརྗོད་བྱ་དེ་གཙོ་བོ་དེ་ཚད་མ་རིག་པའི་རྣམ་གཞག་བསྟན་པའི་བརྗོད་གཞི་གཞུང་གི་བརྗོད་བྱ་དེ་ཡིན་དུས་ཙང་ནི་ཁོ་རང་མཆོད་བརྗོད་དུས་ཙང་ནི་ཡང་དེ་འདྲའི་གི་སྒོ་ནས་མཆོད་བརྗོད་མ་བྱས་པ་བྱས་ནས་ཨ་ནི་སངས་རྒྱས་ལ་ཚད་མའི་སྐྱེས་བུ་ཡིན་པའི་སྒོ་ནས་མཆོད་བརྗོད་བྱེད་ཡ་དེ་ཆགས་བསྡད་པ་རེད། ད་དེ་འདྲའི་སྐད་ཆ་བཤད་འོང་དུས་སྐབས་ལ་ད་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་མཛད་པའི་རྗེས་ལ། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རྩོམ་དུས་ཙམ་ནས་ད་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རིག་པའི་རྣམ་གཞག་བསྟན་པའི་གཞུང་མང་པོ་ཡོད་རེད། ལེའུ་ལྟ་བུའི་བསྟན་བཅོས་སོགས་མཁྲིས་པ་ཡན་ལག་ལྟ་བུའི་བསྟན་བཅོས་བཞི་ཚད་མ་སྡེ་བདུན་སོགས་མཛད་པ་རེད་བ། ཆེས་ཐོག་མ་མཛད་ཡ་དེ་ཚད་མ་ཀུན་བཏུས་ཚད་མ་རྣམ་འགྲེལ་དེ་ཆགས་བསྡད་ཡོད་རེད་བ། ད་ང་ཚོ་ཚད་མ་རྣམ་འགྲེལ་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ག་རེ་ཡོད་རེད་པས་ཟེར་ན། དཔེ་ཆ་ཁོ་རང་གི་མིང་ལ་ག་རེ་བཏགས་ཡོད་ཟེར་ན་ཚད་མ་རྣམ་འགྲེལ་གསུངས་ཡོད་རེད། ཚད་མ་རྣམ་འགྲེལ་ཟེར་ཡ་གི་ཚད་མ་དེ་ཤེས་པ་ཚད་མ་ལ་བཞག་རྒྱུ་ཡོད་མ་རེད། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཟེར་ཡ་གི་ཚད་མ་དེ་ཚད་མ་རིག་པ་ངོ་བོ་བཞག་དགོས་རེད། ཤེས་པ་ཚད་མའི་རྣམ་གཞག་དེ་རེད། ཚད་མ་རྣམ་འགྲེལ་ཟེར་ཡ་གི་ཚད་མ་དེ་ཤེས་པ་ཚད་མ་ལ་བཞག་རྒྱུ་ཡོད་མ་རེད། ཚད་མ་རྣམ་འགྲེལ་ཟེར་ཡ་གི་ཚད་མ་དེ་ཚད་མ་ཀུན་བཏུས་ལ་བཞག་དགོས་རེད། ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ཤེས་པ་ཚད་མ་ལ་མ་བཞག་པ་བྱས་ནས། རྒྱས་བཤད་ཀྱི་དེ་ནི་བས་ང་ཚོ་གསུང་། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཚད་མ་ཀུན་བཏུས་ལ་བཞག་དགོས། ཚད་མ་རྣམ་འགྲེལ་ཟེར་དུས་ཚད་མ་ཀུན་བཏུས་ཀྱི་དགོངས་པ་རྣམ་པར་འགྲེལ་བ། ཚད་མ་ཀུན་བཏུས་ཀྱི་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་གཞུང་ཡིན་ཙང་ནི་ཚད་མ་རྣམ་འགྲེལ་ཟེར། ད་དགོངས་པ་མར་བཀྲལ་སྟངས་བཟོ་འདྲ་བོ་དེ། དཔེར་ན་ད་ན། རི་བོ་དགེ་ལྡན་པའི་གི་རྣམ་འགྲེལ་གྱི་གོ་རིམ་སྒྲིག་སྟངས། རང་སྡེ་ལེའུ་ལེའུ་དང་པོ་བཞག་ཚད་གྲུབ་གཉིས་པ་བཞག་མངོན་སུམ་གསུམ་པ་བཞག་གཞན་སྡེ་ལེའུ་བཞི་པ་བཞག་ཅེས་གོ་རིམ་དེ་ནང་བཞིན་བྱས་ནས་སྐད་ཆ་བཤད་འོང་དུས། ཨ་ལས་ད་སློབ་དཔོན་ཕྱོགས་གླང་གི། རེད་བ། ཚད་མ་ཀུན་བཏུས་ཀྱི་རྒྱས་བཞག་རྣམ་པར་བཀྲལ་བའི་ཚད་མ་རྣམ་འགྲེལ་ཟེར་ཡ་དེ་གཞུང་ལུགས་དེ་མཛད་འོང་དུས་ག་ལོ། ད་དང་པོ་དང་པོ། ཚད་མ་ཀུན་བཏུས་ཀྱི་རྒྱས་བཞག་དེ་ཧ་ཅང་གི་རྟོགས་དཀའ་བ། ལས་དང་པོ་བའི་གང་ཟག་རྣམས་ཀྱིས་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་དེ་འདྲ་གཏན་ལ་འབེབས་པ་ལ། རང་སྡེ་རྗེས་དཔག་གི་ཐོག་ནས་གཏན་ལ་འབེབས་པ་མ་གཏོགས། རྗེས་དཔག་ཚད་མའི་ཐོག་ནས་གཏན་ལ་འབེབས་པ་མ་གཏོགས། མངོན་སུམ་གྱིས་གཏན་ལ་འབེབས་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་གྱི་སྐབས་སུ་སློབ་དཔོན་ཕྱོགས་གླང་གིས། མ་གཞི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལྟ་བུ་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་འགྲེལ་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་། ལེའུ་དང་པོའི་ནང་ལ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་ཚིག་གི་འགྲེལ་པ་དེ་སླེབས་ཡོད་མ་རེད། ལེའུ་དང་པོའི་ནང་ལ་ག་རེ་སླེབས་ཡོད་རེད་ཟེར་ན། ཚད་མ་ཀུན་བཏུས་ཀྱི་རྒྱས་བཞག་གི་གཙོ་བོ། ཚད་མ་དང་ཚད་མ་མ་ཡིན་པའི་རྣམ་དབྱེ་འབྱེད་ཡ། ཚད་མ་རིག་པའི་གི་པའི་དཀའ་གནད་ཞིབ་ཅིང་ཕྲ་བ་གཏན་ལ་འབེབས་པ་དེ། གཙོ་བོ་དེ་རང་སྡེ་རྗེས་དཔག་རང་སྡེ་རྗེས་དཔག་ཟེར་དུས་སྐབས་ལ། མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་རྗེས་དཔག་དེ་རེད་བ། རང་སྡེ་རྗེས་དཔག་གི་ཐོག་ནས་གཏན་ལ་འབེབས་དགོས་དུས་ཙང་ནི་སྔོན་ལ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་རྣམ་གཞག་གཏན་ལ་འབེབས་པའི་ཡན་ལག་ཏུ། ཨ་ནི་རང་སྡེ་རྗེས་དཔག་དེ་དང་པོ་བཤད་པ་རེད། ཅ་ལག་བཟོ་འདྲ་བོ་དེ། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་གཏན་ལ་འབེབས་པ་ལ་རང་སྡེ་རྗེས་དཔག་གི་སྒོ་ནས་གཏན་ལ་འབེབས་ན་མ་གཏོགས་གཏན་ལ་འབེབས་མི་ཐུབ་དུས་ཙང་ནི་རང་སྡེ་རྗེས་དཔག་དེ་དང་པོ་བཤད་པ་རེད། རང་སྡེ་རྗེས་དཔག་བཤད་ཡ་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་གཏན་ལ་འབེབས་པའི་ཡན་ལག་དེ་རེད། རེད་བ། དཔེར་ན་ཆ་བཞག་ན་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་དེ་ཟ་བྱེད་ཀྱི་ཁ་ལག་བཟོ་འདྲ་བོ་དེ་རེད། དེ་ཁ་ལག་དེ་ཟ་བ་ལ་སྔོན་ལ་ཁ་ལག་མ་ཟ་ནས་སྔོན་ལ་ཁ་ལག་ཟ་ཡ་གི་ཅ་ལག་དཔེར་ན་ཆ་བཞག་ན་ང་ཚོ་ཀྱི་ཐག་པ་དང་རེད་བ། ཐུར་མ་དང་རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་འོ་དེ་གས་དེ་གྲ་སྒྲིག་བྱེད་དགོས་རེད་བ། དེའི་ཡན་ལག་གི་ཚུལ་དུ་ཨ་ནི་རང་སྡེ་རྗེས་དཔག་དེ་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་ཀྱི་རྒྱས་བཞག་རྟོགས་པའི་ཡན་ལག་ཏུ་སློབ་དཔོན་ཆོས་གྲགས་ཀྱིས་དེ་ནི་ལེའུ་དང་པོའི་སྐབས་སུ་རང་སྡེ་རྗེས་དཔག་དེ་གཏན་ལ་འབེབས་པ་རེད། རང་སྡེ་རྗེས་དཔག་དེ་ཞིབ་ཚགས་ཐོག་ནས་གཏན་ལ་འབེབས་འོང་དུས་སྐབས་ལ་རང་སྡེ་རྗེས་དཔག་གཏན་ལ་འབེབས་པ་ལ་ག་རེ་དགོས་རེད། ཚིག་གསལ་གཏན་ལ་མ་འབེབས་པ་བྱས་ནས་རང་སྡེ་རྗེས་དཔག་གཏན་ལ་འབེབས་པའི་ཐབས་ཡོད་མ་རེད་པ། ཚིག་གསལ་གྱི་རྣམ་གཞག་གཏན་ལ་མ་འབེབས་པ་བྱས་ནས་རང་སྡེ་རྗེས་དཔག་གཏན་ལ་འབེབས་པའི་ཐབས་མེད་དུས་ཙང་ནས་ཨ་ནི་འགོ་དང་པོ་ཚུལ་དེ་ནི་ཕྱོགས་ཆོས་དེ་ཆོས་ཆགས་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་རྣམས་ནི་དེ་ལས་གཞན་ཟེར་ཡ་གི་ཨ་ནི་ཁོ་ཚིག་གསལ་གྱི་རྣམ་གཞག་དང་ཚིག་གསལ་གྱི་དབྱེ་བ་དང་ཚིག་གསལ་གྱི་གྲངས་ངེས་དང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚིག་གསལ་མ་ཡིན་པའི་གཏན་ཚིགས་བྱུང་སོང་ན་གཏན་ཚིགས་ལྟར་སྣང་རེད་ཟེར་ཡ་དེ་གས་དེ་ཡོང་དགོས་ཡ་དེ། ང་ཚོ་རྗེས་དཔག་ཚད་མ་ཟེར་མཁན་དེ་རྟགས་ཡང་དག་ལ་བརྟེན་ནས་རང་གི་གཞལ་བྱ་ལ་མི་སླུ་བའི་ཤེས་རིག་ཅིག་བཞག་དགོས་དུས་སྐབས་ལ་སྔོན་ལ་རྟགས་ཡང་དག་གི་རྣམ་གཞག་གཏན་ལ་མ་འབེབས་པ་བྱས་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། རྗེས་དཔག་རྣམ་གཞག་གཏན་ལ་འབེབས་ཐུབ་མེད་དུས་ཙང་ནས་ཨ་ནི་རྗེས་དཔག་དང་པོ་གཏན་ལ་འབེབས་པ་ལ་རྟགས་ཡང་དག་གི་རྣམ་གཞག་གཏན་ལ་འབེབས་དགོས་དུས་ཙང་ནས་དེ་རེད། རྗེས་དཔག་གཏན་ལ་འབེབས་དགོས་ཡ་དེ་སློབ་དཔོན་ཕྱོགས་གླང་གི་རྒྱས་བཞག་རྒྱས་བཞག་གཙོ་བོ་ཚད་མ་དང་ཚད་མ་མ་ཡིན་པའི་རྣམ་གཞག་འབྱེད་ཡ། ཚད་མ་རིག་པའི་གི་ག་རེ་ཟེར་དགོས་རེད། རྒྱས་བཤད་དེ་འདྲ་རྟོགས་པའི་ཡན་ལག་གི་ཚུལ་དུ་ཨ་ནི་རང་སྡེ་རྗེས་དཔག་གཏན་ལ་འབེབས་པ་རེད། དེ་འདྲ་ཡིན་ཙང་ལེའུ་དང་པོ་རང་སྡེ་ལེའུའི་སྐབས་སུ་དངོས་སུ་སློབ་དཔོན་ཕྱོགས་གླང་གིས་ད་ག་རེ་ཟེར་དགོས་རེད། ཚད་མ་ཀུན་བཏུས་ཀྱི་ཚིག་དགོངས་པ་དེ་བཀྲལ་ཡོད་མ་རེད། སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་གཞུང་གི་རྒྱས་བཤད་གཙོ་བོ་གཏན་ལ་འབེབས་པའི་ཡན་ལག་གི་ཚུལ་དུ་རང་སྡེ་རྗེས་དཔག་གཏན་ལ་འབེབས་པ་རེད། ད་ཡན་ལག་དེ་ཡན་ལག་སྔོན་འགྲོ་གི་རང་སྡེ་རྗེས་དཔག་གི་སྔོན་འགྲོ་གི་སློབ་དཔོན་ཕྱོགས་གླང་གི་རྒྱས་བཤད་དེ་དག་རྟོགས་པའི་གི་མཐའ་ལ་ག་རེ་ཟེར་དགོས་རེད། རང་སྡེ་རྗེས་དཔག་གཏན་ལ་འབེབས་ཚར་དུས་གྲ་སྒྲིག་བྱེད་ཚར་བ་རེད། ད་དངོས་གཞིའི་གཞུང་གཏན་ལ་འབེབས་ཡ་དེ་ལེའུ་གཉིས་པ་ཚད་གྲུབ་ལེའུའི་སྐབས་སུ། ཚད་གྲུབ་ལེའུའི་སྐབས་སུ་ཚད་གྲུབ་ལེའུ་ཁོ་རང་གི་གཞུང་རིལ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སློབ་དཔོན་ཕྱོགས་གླང་གི་ཁྱད་ཆོས་ཀྱི་ཚིག་རྐང་གཉིས་པོ་དེ་གི་འགྲེལ་པ་རེད་བ། ཚད་མ་བཅུ་པོ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཞབས་ལ་ཕྱག་འཚལ་ཟེར་དེ་གི་འགྲེལ་པ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ལེའུ་གཉིས་པའི་སྐབས་སུ་ཨ་ནི་གཞི་ནས་ད་སློབ་དཔོན་ཕྱོགས་གླང་གི་ཁྱད་ཆོས་ནས་འགོ་ཚུགས་ཏེ། པའི་ཚིག་རང་གི་ཐོག་ནས་འགྲེལ་བ་ཚིག་དེ་གཉིས་ཀྱི་འགྲེལ་བ་དེ་ཡོང་དགོས་པ་རེད།